དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་བོད་ཀྱི་སྤྱི་ཚོགས་སུ་དྲ་རྒྱའི་བརྒྱུད་ལམ་དུ་མིང་རྫུན་མ་བེད་སྤྱོད་བཏང་ནས་བསམ་ཚུལ་སྤེལ་མཁན་མང་པོ་གི་འཆལ་གཏམ་དང་དཀྲུག་ཤིང་མིང་ཆད་ལ་སོགས་པ་བཟོ་བཞིན་པའི་གནས་ཚུལ་མང་པོ་ཅིག་བྱུང་བཞིན་པ་ལྟར་དུ། དེ་རིང་ཁ་སང་ཡིན་ན་ད་དབྱིན་ཇིའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱའི་བརྒྱུད་ལམ་ཕེ་སི་བུག་དང་ཊུའི་ཊར་ལ་སོགས་སུ་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཁག་ཅིག་བྱུང་བཞིན་པ་མཐོང་ཐོས་བྱུང་སྐབས་དེ་ལ་ད་མི་མང་པོ་ཅིག་དེ་ཚོ་ག་འདྲ་ཡིན་ན་བསམ་རྒྱུ་གི་དྲི་བ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ཨ་མི་རི་ཀ་གི་གསར་ཤོག་སྐད་གྲགས་ཅན་ནིའུ་ཡོག་ཊའིམ་སི་སམ་ཡང་ན་ནིའུ་ཡོག་དུས་བབ་ཀྱིས་དྲི་བ་འདི་ལ་ལན་གསལ་བོ་ཞིག་གནས་ཚུལ་ཅིག་སྤེལ་ཡོད་པ་མ་ཟད། ད་དྲ་མིང་རྫུན་མ་དེ་ཚོ་ཡིན་ན་རྒྱ་ནག་ནས་ཡིན་པ་ཡང་བདེན་དཔང་བྱས་འདུག་ནིའུ་ཡོག་དུས་བབ་ཀྱི་དྲ་ལམ་དུ་གནས་ཚུལ་སྤེལ་བའི་ནང་དུ་ནོར་ཝེ་ནས་ཡིན་པའི་སྐད་གྲགས་ཆེ་བའི་གྱོན་གོས་འཁྲབ་སྟོན་པ་ཐོམ་ཧོ་གོ་དང་ཧྥི་ལིག་སི་ཇེམ་སི། དེ་བཞིན་གློག་བརྙན་འཁྲབ་སྟོན་པ་ལ་སོགས་པ་གི་སྒྱུ་རྩལ་བ་དང་སྐད་གྲགས་ཅན། སྤྱི་ཚོགས་ལ་ཤུགས་རྐྱེན་ཡོང་མཁན་ཚོའི་མིང་དང་པར་བེད་སྤྱོད་བཏང་ནས། བོད་མི་ཚོ་བོད་དང་རྒྱ་ནག་སོགས་སུ་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་པའི་འདྲ་པར་དང་བརྙན་པར་དྲིལ་བསྒྲགས་བྱས་པ། དེ་བཞིན་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་ཡག་པོ་ཡོད་ཚུལ་སོགས་ས་དང་ཟུར་མང་པོ་ནས་གནས་ཚུལ་སྤེལ་བ་སོགས་ཀྱིས་ཕྱི་རྒྱལ་བ་ཚོས་དོན་ངོ་མ་བོད་ཀྱི་གནས་སྟངས་གང་འདྲ་ཡིན་མིན་ལ་དོགས་པ་དང་ཐེ་ཚོམ་མགོ་འཐོམས་པ་སོགས་བཟོ་བའི་ཕྱིར་དུ་ཡིན་པ་རེད་ཅེས་ཉམས་ཞིབ་པ་ཚོས་དྲ་ལམ་དུ་བརྗོད་འདུག་དབྱིན་ཇི་གི་མིང་ཚིག་གསར་བ་ནེཊ་ཛན་ཞེས་པ་དེ་རྒྱ་སྐད་ཀྱི་ནང་དུ་ཝང་མིང་དང་བོད་སྐད་ཀྱི་ནང་དུ་དྲ་མིང་ཅེས་འབོད་བཞིན་པ་དེ། དྲ་རྒྱའི་བརྒྱུད་ལམ་གྱི་མི་མང་འདི་ཚོ་ལས་ད་ལྟ་ཊུའི་ཊར་དྲ་ངོས་ཀྱི་དྲ་མིང་ནག་པོ་རྣམས་རྩད་གཅོད་དང་ཉམས་ཞིབ་ཀྱིས་ཊུའི་ཊར་དྲ་མིང་བརྒྱ་ཕྲག་མང་པོ་ཅིག་ཕྱིར་ཕུད་དང་ནག་བསུབ་བཏང་འདུག་ལ། དྲ་མིང་ནག་པོ་རྣམས་ཡིན་ན་རྒྱ་ནག་ནས་ཡོང་བ་བདེན་དཔང་བྱས་ཡོད་ན་ར། རྒྱ་ནག་གཞུང་དང་འབྲེལ་བ་བྱས་ཡོད་མེད་ད་ལྟའི་ཆར་བདེན་དཔང་བྱས་མེད། དྲ་མིང་གི་བསམ་ཚུལ་ལྟར་ན་རྒྱ་ནག་གཞུང་གིས་ཟུར་ལྔ་བྱིན་ཏེ་དྲ་ལམ་གླ་བ་འཚོལ་བཞིན་པའི་ཟུར་ལྔའི་གླ་བ་རྣམས་ཡིན་པ་ཚོད་དཔོག་བྱེད་ཀྱི་འདུག་ཡང་གཟའ་འཁོར་འདིའི་ནང་དུ་ཡིན་ན་ད། ལུག་ཚང་དཔལ་ཡོན་དྲ་བ་ཞེས་ལྷ་སའི་ཆུ་ཤུར་རྫོང་གི་དགེ་རྒན་དཀྱུས་མ་ཡེ་ཤེས་བསྟན་འཛིན་ནམ་ཡང་ན་དྲ་མིང་ལ་ལུག་ཅེས་འབོད་པ་ཁོང་གིས་བཟོས་པའི་དྲ་ཚིགས་འདི་ངོ་སྤྲོད་བྱ་གི་ཡིན། དྲ་ཚིགས་འདིའི་ནང་དུ་བོད་ཀྱི་ངག་རྒྱུན་དང་གཏམ་དཔེ། དམངས་སྲོལ། དུས་ཆེན་ངོ་སྤྲོད་ལ་སོགས་པ་གི་གཙོ་བོ་བོད་ཀྱི་དམངས་ཁྲོད་རིག་གནས་ངོ་སྤྲོད་བྱས་ཡོད་པའི་དྲ་ཚིགས་གལ་ཆེན་ཞིག་ཏུ་གྱུར་ཡོད་པ་མ་ཟད། དཔེར་ན་བོད་ལ་ལོ་གསར་མ་འདྲ་བ་བྱུང་བའི་བརྒྱུད་རིམ་དང་། བཀྲ་ཤིས་རྟགས་བརྒྱད་དང་འཛམ་གླིང་སྤྱི་བསང་སོགས་ཀྱི་འགྲེལ་བརྗོད། ཡང་བོད་རང་གི་བྱིས་སྒྲུང་དང་མཚར་གཏམ་ལ་སོགས་པ་ཡོད་གི། ཡང་ལུག་ཚང་དཔལ་ཡོན་དྲ་བ་གི་ཁྱད་ཆོས་གཙོ་བོ་ནི་དྲ་ལམ་སྒྲ་འཇུག་གི་རླུང་འཕྲིན་རེད། ལུག་ཚང་དཔལ་ཡོན་དྲ་བ་གི་དྲ་ལམ་སྒྲ་འཇུག་གི་རླུང་འཕྲིན་འདི་ནི་གཙོ་བོ་བྱིས་པ་གི་སེམས་ཁམས་དང་མཐུན་པ་གི་བོད་ཀྱི་དམངས་ཁྲོད་ཀྱི་སྒྲུང་བཤད་པ་སྒྲ་འཇུག་བྱས་པ་དང་མཉམ་དུ། ད་དུང་ཤོག་བུའི་ངོས་ཀྱི་སྒྲུང་ཡར་འཇུག་བྱས་པ། ཡང་སྙན་ངག་གྱེར་འདོན་དང་རྩོམ་ཡིག་ཀློག་འདོན་སོགས་སྒྲ་ལྡན་དཔེ་ཀློག་ཁང་གསར་བ་བཟོས་ཡོད་པ་མ་ཟད། ཡིག་ཐོག་ནས་དྲི་བ་བཏང་བ་ཡིན་ན་ཁོ་ཚོས་སྒྲ་ལམ་ནས་ལན་འདེབས་བྱས་པ་སོགས་བོད་ཀྱི་དྲ་རྒྱའི་རིག་གནས་ལ་ཁ་དོག་གསར་བ་ཅིག་བསྣན་འདུག་མཚམས་འདི་ནས་ང་ཚོས་ལུག་ཚང་དཔལ་ཡོན་དྲ་བའི་དྲ་ལམ་སྒྲ་འཇུག་རླུང་འཕྲིན་གྱི་ཚན་པ་ཐུང་ཐུང་ཅིག་ལ་མཉམ་དུ་ཉན། ད་ལྟ་ཁྱེད་ནས་གསན་བཞིན་པ་ནི་ལུག་ཚང་དཔལ་ཡོན་གྱི་དྲ་ཐོག་རླུང་འཕྲིན་སྒྲུང་གཏམ་འཚོ་བའི་མེ་ལོང་ཞེས་པ་དེ་ཡིན། ང་ནི་ལེ་ཚན་འདིའི་གཙོ་སྐྱོང་པ་དང་རྩོམ་སྒྲིག་པ་བློ་བཟང་དོན་ཡོད་ཡིན། གསན་མཁན་ལྷན་རྒྱས། ཐེངས་འདིའི་ལེ་ཚན་ནང་ལ་ཡིན་ན་གུས་པས་ལྷན་རྒྱས་རྣམ་པའི་སྙན་ལམ་དུ་ཨ་ཁུ་སྟོན་པའི་སྒྲུང་ཐུང་གྲུ་གུ་རྡོག་རྡོག་མགོ་སྐོར་འོག་ཏུ་ཚུད་པ་ཞེས་པ་ཞིག་སྙན་སྒྲོན་ཞུ་གི་ཡིན། དེ་ཡང་ཨ་ཁུ་སྟོན་པའི་སྐྱེས་ཡུལ་སྟོད་ལུང་ནས་ཡིན་ཟེར་སྲོལ་ཡོད། སྔོན་མ་ཨ་ཁུ་སྟོན་པའི་གྲོང་པ་གྲུ་གུ་རྡོག་རྡོག་ཟེར་བའི་མི་ཅིག་ཡོད། ཉི་མ་གཅིག་ཨ་ཁུ་སྟོན་པ་འབྲུ་རིགས་རྫོགས་རྗེས་ཨ་ཁུས་བོང་བུ་ཁ་ཤས་གཡར་རྗེས་དེ་དག་ལ་ཡང་རི་མ་རྒྱབ་ཁ་ཤས་ཤིག་བསྐྱལ་རྗེས་ཞོགས་ཀས་སྔ་པོ་ནས་ནང་ལ་ཡང་ལོག་ཡོང་དུས་གྲུ་གུ་རྡོག་རྡོག་དང་འཕྲད་པ་རེད། ཨ་ཙི་ཨ་ཁུ། ཨ་ཁུ་རང་ཞོགས་ཀས་སྔ་པོ་དེ་འདྲས་ནས་ག་པར་ཕྱིན་པ། ང་ཨེ། ང་ལུང་པའི་ཕུ་ནས་དངོས་གྲུབ་ལེན་ག་ཕྱིན་པ་ཡིན་ད། ལགས་ཨ་ཁུ། ག་རེ་དངོས་གྲུབ་ལ། འོ། དངོས་གྲུབ་གནང་གི། བྱས་ཙང་ངས་ད་རང་ཞོགས་ཀས་གྲོང་པའི་བོང་བུ་ཁ་ཤས་བཞག་རྗེས་དངོས་གྲུབ་ལེན་ག་ཕྱིན་པ་ཡིན་ད། སྡོད་ཨ། ད་ཅིག་འགྲོ་གི་ཡིན། ཁྱོ། ཁྱོ། ཞེས་བོང་བུ་དེད་ནས་ཕྱིན་པ་རེད། ད་ག་ཡ་གྲུ་གུ་རྡོག་རྡོག་གི་བསམ་པ་རང་ལ་དངོས་གྲུབ་རག་གི་རེད་བསམ་བྱས་ཨ་ཁུའི་རྐུབ་ལ་ཡ། ཡང་ལུག་ཚང་དྲ་རྒྱའི་བརྒྱུད་ལམ་གྱིས་བརྗོད་པ་ལྟར་ན་མ་འོངས་པ་ཡིན་ན་ད་བྱིས་པ་རང་གི་སེམས་ཁམས་དང་མཐུན་པ་གི་སྒྲུང་གཏམ་མང་པོ་ཅིག་སྒྲ་གི་ནང་ཡར་འཇུག་བྱས་ཏེ་དྲ་ལམ་ནས་མཁོ་འདོན་གནང་རྒྱུ་ཡིན་པ་རེད། དེ་ནས་ཡང་གཟའ་འཁོར་འདིའི་ནང་དུ་ཡིན་ན་ད་བོད་མི་ཁོ་ནའི་ཆེད་དུ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་གསར་བ་ཅིག་བཟོས་འདུག་འདི་ཡིན་ན་བོད་མིའི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཐོག་མ་ལྟ་བུ་ཅིག་གྱུར་ཡོད། དྲ་ཚིགས་འདི་གསར་བཟོ་གནང་མཁན་ཡིན་ན་བཀྲ་ཤིས་ཚེ་རིང་ལགས་རེད། བཀྲ་ཤིས་ཚེ་རིང་ལགས་ཀྱིས་དྲ་ཚིགས་འདི་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ཨ་ནི་འདི་དྲ་རྒྱ་འདི་དང་པོ་ཨ་ནི་མི་མང་པོ་ཅིག་གིས་ཨ་ནི་དྲི་བ་འདི་འདྲ་ཞིག་བཏང་གི་འདུག་ཨ་ནི་འདི་ག་འདྲ་ཡིན་ན། ཨ་ནི་འདི་ཕེ་སི་བུག་དང་འདྲ་བོ་འདྲ་བོ་ཡིན་ན། ཨ་ནི་ག་འདྲ་ཞིག་ཡིན་ན། ཨ་ནི་དྲི་བ་མང་པོ་བཏང་གི་འདུག་ཨ་ནི་འདི་ད་ལྟ་གནས་སྐབས་རིང་ལ་ཨ་ནི་ག་རེ་ཕེ་སི་བུག་དེ་འདྲ་བོ་འདྲ་བོ་ཡོད་རེད། ཨ་ནི་རྒྱུ་མཚན་ག་རེ་རེད་ལབ་ན། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱིར་བཏང་དྲ་རྒྱ་དང་ཨ་ནི་མཉེན་ཆས་སོགས་ལ་ཨ་ནི་དུས་རྒྱུན་དུ་ཨ་ནི་བེད་སྤྱོད་བཏང་བའི་ཨ་ནི་གོམས་གཤིས་ཞེ་དྲག་མི་འདུག་ཟེར་མ། ཧོབ་ཏེ་མེད་ནི་ཅིག་ག་ལབ་དགོས་རེད། གསར་བ་ཅིག་བཟོས་བཞག་ན་ཨ་ནི་མི་མང་པོ་ཅིག་གིས་ཨ་ནི་བེད་སྤྱོད་བཏང་ཤེས་མི་འདུག་ཨ་ནི་དཀའ་ངལ་ཆེ་ཤོས་འདུག་དེ་གཅིག་འདུག་སྔོན་ལ་ང་ཚོས་ཨ་ནི་ཕེ་སི་བུག་འདྲ་བོ་འདྲ་བོ་བཟོས་ཡོད་རེད། ཨ་ནི་གལ་སྲིད་མི་ཅིག་ནང་ལོགས་འཛུལ་ཞུགས་བྱས་པ་ཡིན་ན་ནང་ལོགས་ལ་ཨ་ནི་ཅིག་པར་བླུག་སྟངས་དང་ཨ་ནི་ཅིག་གཞས་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཡིན་ནའི་ཚང་མ་ཨ་ནི་ཕེ་སི་བུག་དང་འདྲ་བོ་འདྲ་བོ་ཡོད་དུས་ཚང་མ་མི་ཅིག་ནང་ལོགས་འཛུལ་བ་དང་ལམ་སང་འོ་ར་ཅིག་ བེད་སྤྱོད་བཏང་བདེ་བོ་དང་ཨ་ནི་བེད་སྤྱོད་བཏང་ཆོག་ཆོག་འདྲ་ཞིག་རེད། ཨ་ནི་འཆར་གཞི་ག་རེ་ཡོད་ལབ་ན་རིམ་པས་རིམ་པས་ཨ་ནི་འདི་ག་ལེ་ག་ལེ་ནི་བཟོ་ལྟ་དང་ཨ་ནི་ནང་ལོགས་ལ་ནི་འགྱུར་བ་བཏང་གིན་བཏང་གིན་བྱས་ན་ཨ་ནི་ཁོ་དངོས་གནས་གོམས་བསྡད་དུས་ཙམ་པ་ཨ་ནི་ཁོ་བེད་སྤྱོད་ཡག་པོ་ཅིག་ནི་བཏང་ཐུབ་ཡས་ཀྱི་དེ་འདྲས་ཀྱི་ནི་ང་ཚོས་ཅིག་ཨེ་འདྲ་འདྲ་མཐོང་སོང་། ཨ་ནི་བྱས་ཙང་ད་ལྟ་ཅིག་ད་ལྟའི་གནས་སྐབས་ལ་ང་ཕེ་སི་བུག་འདྲ་བོ་འགྲོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་འགྲོ་ཡིན་ན་དེ་དབྱིན་ཡིག་ཐོག་ལ་མི་ཤེས་ཡོད་མ་རེད། ཡིན་ནའི་འཆར་གཞི་ནང་ལོགས་ག་རེ་ང་ཚོ་ཨ་ནི་ཆ་ཚང་བོད་ཡིག་ཐོག་ལ་ཨ་ནི་བསྒྱུར་ཡས་དང་ཨ་ནི་ད་ག་ནང་བཞིན་གྱི་རྒྱ་ཡིག་ཐོག་ལ་ཨ་ནི་བཟོ་ཡས་ཀྱི་དེ་འདྲ་གི་འཆར་གཞི་ཡོད། ཨ་ནི་དེ་ཡི་དྲ་རྒྱ་འགྲོ་ན་དྲ་རྒྱའི་འོག་དེ་ད་ག་རང་བྲིས་ཡོད་རེད། གལ་སྲིད་ཡང་བོད་ཡིག་དང་ཨ་ནི་རྒྱ་ཡིག་ཡག་པོ་ཡོད་མཁན་ཨ་ནི་དེ་འདྲ་གི་ཨ་ནི་དང་བླངས་ཐོན་ནས་ཨ་ནི་ང་ཚོ་ལ་རོགས་པ་བྱེད་མཁན་ན་ཨ་ནི་ང་ཚོའི་ངོས་ནས་ག་ལབ་དགོས་རེད། ད་ཐུགས་རྗེ་ལེགས་འབུལ་ཞུ་ཡས་ཡིན། འོ་འདུག་སེ། ཡང་བཀྲ་ཤིས་ཚེ་རིང་ལགས་ཀྱིས་བོད་མིའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་འདིའི་ནང་དུ་ད་ལྟའི་བར་དུ་མཉམ་ཞུགས་བྱེད་མཁན་ག་ཚོད་ཡོད་མེད་དང་། དྲ་ཚིགས་འདི་ཡིན་ན་དམིགས་ཡུལ་ག་འདྲ་ཞིག་གི་འོག་ནས་བཟོས་པ་ཡིན་པ་གི་ཐད་ལ་ཡང་འདི་འདྲ་ཞིག་ངོ་སྤྲོད་གནང་སོང་། ད་ལྟ་དེ་དྲ་རྒྱ་དེ་ང་ཚོས་འགོ་བཙུགས་ནས་ད་བདུན་ཕྲག་གཅིག་ད་གཟའ་འཁོར་གཅིག་ཙམ་ཞིག་འགྲོ་གི་མི་འདུག་ཡིན་ནའི་གཟའ་འཁོར་གཅིག་ནང་ལོགས་ལ་ཨ་ནི་མི་ཕལ་ཆེར་ད་500་མ་ཟིན་ནང་ལོགས་ལ་འཛུལ་ཞུགས་བྱས་ཤག་ཨ་ནི་ང་ཚོ་སྤྱིར་བཏང་བོད་པ་ཨ་ནི་མི་འབོར་རང་ཉུང་ཉུང་ཡིན་ཙང་ཨ་ནི་མི་འབོར་སླེབས་པ་འོ་ཨ་ནི་གཟའ་འཁོར་གཅིག་ནང་500་འཛུལ་ལབ་ན་ཨ་ནི་ང་རང་ངོས་ནས་ད་ཅིག་མང་པོ་ཅིག་ནི་འཛུལ་བ་ངོས་འཛིན་བྱེད་ཀྱི་ཡོད་འདུག་ཟེར། ཨ་ནི་ཡང་འདུག་དམིགས་བསལ་གྱི་ལབ་ནས་དེ་འདྲ་གི་དམིགས་བསལ་དང་ཞེ་པོ་ཞེ་པོ་དེ་འདྲ་ང་ལ་དམིགས་ཡུལ་དང་དེ་འདྲ་ཡོད་མ་རེད། ཡིན་ནའི་ང་ཚོ་ཨ་ནི་དེ་འདྲ་གི་ཊེག་ནོ་ལོ་ཇི་དང་དེ་འདྲ་གི་སློབ་སྦྱོང་བྱེད་དེ་ཡིན་ཙང་ཨ་ནི་ཅིག་ད་ང་ཚོས་ཅིག་བྱེད་ཐུབ་པ་དེ་འདྲ་འགྲོ་ཤག་ད་ཅིག་ཊེག་ནོ་ལོ་ཇི་སྒང་ནས་ཨ་ནི་ཡ་ཅིག་ཡང་སོ་སོའི་སྤྱི་ཚོགས་ནང་ལ་མེད་སྐྱོ་ཅིག་ཨ་ནི་སོ་སོས་ཅིག་ཨ་ནི་བཟོས་ན་ཨ་ནི་སོ་སོ་ལས་ཅིག་ཚོར་བ་སྐྱིད་པོ་ཞིག་ཡོང་ཡ་འགྲོ་དང་ཨ་ནི་དེ་འདྲའི་ཆེད་དུ་ད་བཟོས་པ་རེད། བཀྲ་ཤིས་ཚེ་རིང་ལགས་ནི་བོད་ནས་སྐྱེས་ཤིང་རྒྱ་གར་ནས་སློབ་གཉེར་རིམ་བཞིན་གནང་སྟེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་གློག་རྡུལ་དང་བརྡ་འཕྲིན་ཚན་རིག་གི་ཆེད་ལས་སློབ་མཐར་ཕྱིན་པ་རེད། དེ་ནས་ཡང་ད་གཟའ་འཁོར་འདིའི་ནང་གི་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། གཟའ་འཁོར་འདིའི་ནང་དུ་ཡིན་ན་ཡུ་ཊུབ་དྲ་བརྙན་སོགས་སུ་རྟ་བོ་བློ་བཟང་དཔལ་ལྡན་ལགས་ཀྱིས་ལོ་མང་པོའི་རིང་ལ་མུ་མཐུད་ནས་འདོན་སྤེལ་གནང་བཞིན་པའི་གླུ་གཞས་འོད་སྡེར་སྤྲིན་འཁོར་ལྔ་བ་མི་རབས་གསར་བ་ཟེར་ཡ་དེ་ཚོང་རར་བཀྲམ་འདུག་སྤྲིན་འཁོར་ལྔ་བ་གི་ནང་དུ་གཞས་མཉམ་དུ་འགྲོ་ཟེར་བ་ཅིག་ཤེར་བསྟན་དང་རྟ་བོ་བློ་བཟང་དཔལ་ལྡན་གྱི་བུ་མོ་ཆུང་བ་གསེར་ལྷ་གཉིས་ཀྱིས་མཉམ་ལེན་བྱས་ཡོད་པ་ཅིག་ལ་ང་ཚོས་མཉམ་དུ་ལྟ། ཁྱེད་མེད་ན་ངའི་སེམས་སྟོང་ལྷང་ལྷང་། འགྲོ་ང་གཉིས་མཉམ་དུ་འགྲོ། ཉི་མ་ལྷ་ས་མཉམ་དུ་འགྲོ། འགྲོ་ང་གཉིས་མཉམ་དུ། དྲ་ལམ་གྱི་སྤྲིན་འཁོར་ལྔ་བ་གི་ཁྱབ་བསྒྲགས་དེའི་ནང་དུ་ཡིན་ན་ད་སྤྲིན་འཁོར་ལྔ་བ་ཚོང་རར་བཀྲམ་པའི་ཡོང་སྒོ་ཡོད་ཚད་བོད་ནང་གི་དྭ་ཕྲུག་སློབ་གྲྭ་གཉིས་ལ་སྦྱིན་པ་གཏོང་བཞིན་ཡོད་པས། རྒྱ་ཆེའི་བོད་རིགས་མང་ཚོགས་ཀྱིས་གླུ་གཞས་འོད་སྡེར་ངོ་མ་དེ་ཉོ་བ་གི་འབོད་སྐུལ་ཞུས་འདུག་ལ། ཐེངས་འདིའི་སྤྲིན་འཁོར་ལྔ་བ་གི་ནང་དུ་རྟ་བོ་བློ་བཟང་དཔལ་ལྡན་རང་ཉིད་དང་བུ་དང་བུ་མོ། དེ་བཞིན་ཤེར་བསྟན་དང་ཚེ་རིང་སྟོབས་ལྡན་སོགས་མཉམ་འབྲེལ་གྱི་སྒོ་ནས་གླུ་གཞས་འོད་སྡེར་གསར་བ་ཅིག་བཟོས་པ་རེད་འདུག་ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།